དགོས་པ་གྲོགས་པོ་མོ་ཊ་ལ་གྲོགས་ད་མོ་ཊ་མ་གཏོང་ད་ཁྱེད་རང་ཚོ་ནི་མོ་ཊ་མ་གཏོང་། སོ་སོ་ནི་མོ་ཊ་གཏོང་ཡིན་ཟེར་བ་ནི་ཞུ་རང་ག་ཉོ་ཟེར་མ་རེད། ཁྱོད་ཁྱོད་སོ་སོའི་ཁོམ་པ་དེ་ལ་རྒྱུགས་པས། སོ་སོ་འགྲོ། ཆང་རག་བཏུང་བྱ་ཟེར་ནས་ནས་སྐུ་ཞིག་གྱོན་ན། ག་འདྲ་བཏུང་གི་ཡིན། ཝང་ཙེ་ཝང་ནས་བྱས་ན་འདམ་རྩབ་བྱེད་འགྲོ་ཡིན། 对不起，您喝酒了。 ཆང་རག་མཆོད་ནི་གོ་ནི་ཨང་ཀི་དེ་རོགས་གནང་ད། 170་དེ་འདུག 170་འགྲོ་ཅན། ལ། 80་ཡན་ཆད་དངོས་གནས་བྱས་ན་ར་སི་ནས་ཕྲུ་གུ་དང་རྒྱབ་རེད། མོ་ཊ་དེ་ཉོས་ནས་ཡར་ཡོང་འདྲ་ཡིན་ཏེ། གྲོགས་པོ་ཅིག་ཡོང་མར་སུམ་སྒྲིལ་གཉིས་དང་དེ་ ནས་གྲོགས་པོ་དང་ད་འབྲེལ་བ་མོ་དེ་མི་ཁྲིམས་ས་དེ་ཁྲིམས་འགྲོ་ལ་འོན་པ། ཆང་རག་བཏུང་ནས་དེ་ཕྲུ་གུ་དང་འདི་ཡོང་ཡོང་མོ་ལ་ཡིན་ན་མ་བོ་ནམ་ད། ཨ་ཅོ་འདོད་ཕེ་ད་སྐམ་ཆུ་ཆེ་སོང་། 170་དེ་འདུག 170་འགྲོ་ཅན། བུ་ནུ་མ་ཁྲག་ཟ་ག་མི་འདྲེན་དེ་ཁྲིམས་དང་མ་འཛིན་པ། ད་ཏོག་ཙམ་མ་ན་ཏོག་ཙམ་མ་ན་ཏོག་ཙམ་མ་ན་ཨ་ཅོ་ནོར་ཅན་ང་ཚོ་ཁྲིམས་འགལ་མེད། མིང་རྟགས་བཀོད་ཅི་ད་ཨ་ཅོ། བུ་གཉིས་པོ་དེ་ལ་ཁ་ར། བུ་གཉིས་པོ་དེ་ལ་བུ་གཉིས་པོ་དེ་ལ་མིང་རྟགས་བཀོད་ཅི། བཀོད་ཅི་བཀོད་ཅི། རང་འགུལ་ཅན་ན་རང་འགུལ་ཅན་ན་རང་འགུལ་མ་ཅན་རང་འགུལ་མ་ཅན་དུ་འགྲོ་གི་པ་ད། མི་ནག་ཅེ་ཅེ། དུ་འགྲོ་གི་པ་ད་ཨ་ཅོ་དུ་ཅན། དུ་འགྲོ་གི་པ་ད། རྒྱ་ཆེའི་ཁ་ལོ་བ་ལྷན་རྒྱས་ལ་དྲན་སྐུལ་ཞུ་རྒྱུ། ང་ཚོ་དུས་རྒྱུན་འཚོ་བའི་ཁྲོད་དུ་རྟེན་འབྲེལ་གང་འདྲ་ཞིག་ཡིན་རུང་། ཆང་རག་བཏུང་ནས་རླངས་འཁོར་མ་བཏང་བ་དང་། རླངས་འཁོར་བཏང་ན་ཆང་རག་མི་བཏུང་བ་དེ་ཡིན་གཅིག་མིན་གཅིག་ཐུགས་ལ་ངེས་རོགས་གནང་། གལ་སྲིད་ཆང་རག་བཏུང་ནས་རླངས་འཁོར་བཏང་ན། གོང་གི་ཁྲིམས་དོན་དེ་དང་གཅིག་པ་གཅིག་རྐྱང་ཡིན། ཁྲིམས་ཀྱི་མདུན་དུ་ཚང་མ་འདྲ་མཉམ་ཡིན་པས། དེ་རྩིས་ལྷན་རྒྱས་ཚོས་ཁྲིམས་འགལ་གྱི་ལས་ཀ་རྩ་བ་ཉིད་ནས་མ་གནང་ལ། ལྷན་རྒྱས་ཚོ་མཁྱེན་པ་གནང་ཤོག་ཨ།